རྣམ་གླིང་མཁན་ཐོག་དང་པོའི་གྲས་མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། འོ་ད། ད་རིང་གི་ཉི་མ་དེ་ད་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་དེ་ནས་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་10་པ་ཚོགས་བཞིན་པ་རེད། དེ་ནས་འདི་དུས་ཚོད་དགེ་བ་ཡིན་པ་དེ། དེ་ནི་སྔ་འགྱུར་བསྟན་པ་ཡོངས་རྫོགས་ཀྱི་མངའ་བདག་ཀུན་མཁྱེན་འཇིགས་མེད་གླིང་པ། དེ་ནས་ནང་དབྱིངས་ཆོས་སྐུ་དགོངས་པར་ཐིམ་པའི་དེ་ནས་འདས་མཆོད་ཀྱི་ཉིན་མོར་འཁེལ་བར་བརྟེན་ནས་དུས་ཚོད་དགེ་བ་ཅིག་བརྩི་བསྡད་ཡོད་རེད། དེ་ནས་ད་རིང་འདིའི་དུས་ཚོད་དགེ་བ་ལ་དེ་ནས་འདིར་འདུས་པ་ཡོངས་ཀྱི་གཙོ་མགོན་རྣམ་གྲོལ་གླིང་གི་དེ་ནས་དབུ་འཛིན་རྒྱང་ཁང་མཆོག་སྤྲུལ་རིན་པོ་ཆེ་གིས་དབུས་པའི་དེ་ནས་རྒྱུན་ལས་ཁག་རེད། དེ་ནས་མཁན་རིན་པོ་ཆེ་རྣམ་པ་རེད། དེ་ནས་སློབ་དཔོན་རྣམ་པ་རེད། དེ་ནང་བཞིན་གྱི་དེ་ནས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ད་འདིར་ཚོགས་བསྡད་པ་དེ་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཐོག་མར་རང་གི་ངོས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ནས་ད་རང་ངོས་ནས་ཀྱང་འདིར་བགྲོ་གླེང་ད་ད་རིང་ཉིན་མོ་འདི་བརྩིས་པའི་ཐེངས་གསུམ་ཙམ་ཅིག་འདིར་བཅར་ཐུབ་པ་བྱུང་སོང་། དེ་ནས་ཧ་ཅང་གི་བསོད་ནམས་ཆེན་པོ་ཡིན་དྲན་གྱི་ཡོད། ད་དེ་ཐམས་ཅད་ཀྱི་བཀའ་དྲིན་འབྱུང་ཁུངས་འདྲ་བོ་དེ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་ཐུགས་རྗེ་ལ་བརྟེན་ནས་དེ་ནི་བྱུང་བ་ཡིན་པ་དེ་ཚང་མ་གིས་མཁྱེན་ས་རེད། དེ་ནས་ད་ཆོས་སྡེ་ཁག་ཆེན་པོ་འདི་ན་གཏོགས་པའི་དེ་ནས་དབུ་འཛིན་རྣམ་པ་རེད། དེ་ནང་བཞིན་དགེ་རྒན་རྣམ་པ་རེད། དེ་ནང་བཞིན་སློབ་ཕྲུག་རྣམ་པ་རེད། ཚང་མ་གི་ཤུགས་རྐྱེན་འཇུག་པ་གཅིག་སྒྲིལ་ལ་བརྟེན་ནས། དེ་ནས་ད་ལྟ་གི་བར་དུ་འདིའི་རྒྱུན་མ་ཉམས་པའི་སྟེང་ནས་གོང་འཕེལ་དུ་འགྲོ་བཞིན་པ། དེ་ནས་མངོན་སུམ་ཚད་མའི་ཡུལ་དུ་མཇལ་རྒྱུ་ཡོད་པ་འདི་ལ། དེ་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། དེ་ནས་ཚང་མ་གིས་ཁུར་བླངས་བྱས་ནས་མ་འོངས་པ་ན་ཡང་མ་ཉམས་གོང་འཕེལ་དེ་ནས་གནང་རོགས་བྱེད་ཟེར་དེ་འདྲས་ཅིག་ཞུ་དགོས་དྲན་སོང་། དེ་ནས་ད་ད་རིང་གི་བགྲོ་གླེང་འདི་གཙོ་བོ་ད་སྔ་འགྱུར་མཐོ་སློབ་ཆེན་མོ་གི་དེ་ནས་འགན་འཛིན་རྣམ་པ་གི་འདིའི་བགྲོ་གླེང་གི་གཞི་གཏན་འབེབས་གནང་རྒྱུ་དེ། སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་གྱི་ཚིག་དོན་གཞིར་བཞག་ནས། དེ་ནས་གཏན་འབེབས་གནང་བ་ཡིན་ཟེར་གསུང་གི་འདུག་དེ་ཡིན་དུས་ཧ་ཅང་གི་ཡག་པོ་རེད། ག་རེ་ཟེར་ན་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་གྱི་ནང་ལ། དེ་ནས་སྔ་འགྱུར་བའི་ བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་ཅིག་ཚང་ལ་མ་ནོར་བར་རྒྱས་པའི་སྨོན་ལམ་ཟབ་མོ་ཅིག་གནང་བཞག་ཡོད་པ་ཡིན་དུས། དེའི་ནང་གི་བསྟན་དོན་དེ། དེ་ནི་སྔ་འགྱུར་གྱི་ལྟ་གྲུབ་ལས་ལོགས་སུ་ཅིག་ད་མེད་པ་ཡིན་པ། སྔ་འགྱུར་གྱི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དང་བཅས་པ་ཚང་ལ་མ་ནོར་བ་ཅིག་རང་གི་བློ་ཡི་ནུས་པས་འདང་ན། དེ་གཅིག་པུ་གིས་དེ་ནི་རང་གི་སེམས་ཐོག་ལ་གཏན་ལ་ཕབ་ཐུབ་པ། གཞན་ལ་ཡང་སྤེལ་ཐུབ་པ། འོ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས། དེ་ནས་བགྲོ་གླེང་གི་གཞི་དེ་ཧ་ཅང་ཡག་པོ་ཅིག་བཞག་འདུག་ད་དེ་ཡག་པོ་ཅིག་བཞག་ཡོད་དུས། དེ་ང་རང་ཚོ་གིས་དེའི་སྟེང་དུ་བགྲོ་གླེང་གནང་བའི་སྐབས་ལ། དེ་ནས་སྔ་འགྱུར་བའི་ལྟ་གྲུབ་གང་ཡིན་པ་དེའི་ཐོག་ལ་དེ་ནས་འགྲོ་ཐུབ་ལྟ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་མ་གཏོགས་རང་གི་རྣམ་རྟོག་གི་རྟོག་གེ་རིག་པའི་རང་བཟོའི་སྒོ་ནས་དེ་ནས་ཅིག་ཨུ་ཚུགས་མཐའ་སྐྱེལ་འདྲ་བོ། དེ་ཡང་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ལ་གུས་པ་སྤངས་ནས། དེ་ནས་ང་རྒྱལ་ཤུགས་ཆེན་པོ་ཅིག་ཁྱེར་ནས། དེ་ནས་དེ་ལ་བགྲོ་གླེང་གནང་ཁུལ་བྱས་ཡིན་ན། དེ་རང་ལ་ཡང་ཕན་མ་ཐོགས་པ། འོ་གཞན་ལ་ཡང་དེ་ནས་ཕན་མ་ཐོགས་པ། བསྟན་པ་ལ་ཡང་དེ་ནས་སྒྲོ་འདོགས་དང་སྐུར་འདེབས་ཀྱི་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་སོང་བ་ཡིན་དུས། དེ་ཚོ་ཡང་ཆོས་སྤོང་གི་ལས་ངན་ཚབས་ཆེན་བསགས་རྒྱུ་གི་ཉེན་ཁ་ཡང་ཡོད་རེད། འོ་དེ་འདྲའི་དུ་མ་སོང་བ། འོ་ཅིག་བློ་དྲང་པོ་དྲང་བཞག་ད་སྤྱིར་བཏང་ང་རང་ཚོ་བགྲོ་གླེང་ཟེར་མཁན་དེ། རྟོག་གེ་བའི་བློ་གཅིག་གིས། རྣམ་རྟོག་ཅིག་གིས་དཔྱད་པའི་སྒོ་ནས་བགྲོ་གླེང་རེད་མ་གཏོགས་པ། སྒོམ་པའི་མངོན་དུ་གྱུར་པའི་གི་དེ་ནས་སྒོ་ནས་བགྲོ་གླེང་དེ་དཀའ་ལས་ཁག་པོ་རེད་བ། ཕལ་ཆེར་མི་ཐུབ་པ་འདྲ་པོ་ཅིག་དེ་སོ་སོ་གི་ངོ་ཤེས་དགོས་རེད། ང་རང་ཚོ་རྒྱུད་ལ་དགོངས་པའི་ཡེ་ཤེས་མངའ་བརྙེས་ནས་བགྲོ་གླེང་བྱེད་ཀྱི་ཡོད་པ་དེ་ད་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས། དེ་མེད་པ་གཞིར་བཞག་རེད་བ། ང་དང་ང་འདྲ་བ་མ་གཏོགས་སྤྱིར་བཏང་གང་ཟག་གི་ཚོད་གང་ཟག་གིས་མི་ཟིན་པ་རེད། དེ་ཡིན་དུས་ང་ཚོ་གི་བགྲོ་གླེང་གང་བྱེད་ཀྱི་ཡོད་ན་ཡང་། ང་ཚོས་རྟོག་གེ་བའི་རྣམ་རྟོག་གཅིག་གིས་བྱེད་ཀྱི་ཡོད་པ་དེ་སོ་སོ་གིས་ངོ་ཤེས་པ་བྱས་ནས། ད་དེའི་ལྟ་གྲུབ་ལ་ལྟ་གྲུབ་དང་རྗེས་སུ་མཐུན་པ་ཅིག་འགྲོ་ཐུབ་ཀྱི་འདུག་གམ་མི་འདུག་བལྟས་ནས། མཚན་ཉིད་དང་ལྡན་པའི་གཞུང་དེ་ཚོ་དཔང་པོར་བཞག་ནས། དེ་ནི་བགྲོ་གླེང་བྱེད་རྒྱུ་རེད་བ། དེ་བགྲོ་གླེང་ཟེར་མཁན་དེ་ཁྱོད་ཕམ་ང་མཁས་དེ་འདྲ་གི་དོན་དག་གང་ཡང་མ་རེད། ག་རེ་ཟེར་དགོས་རེད། ཕན་ཚུན་གོ་རྟོགས་སྤེལ་རེས་བྱེད་རྒྱུ་གི་སྤེལ་རེས་བྱེད་རྒྱུ་གི་ཆེད་དུ་བགྲོ་གླེང་བྱེད་ཀྱི་ཡོད་རེད་བ། དེ་ནི་དངོས་གནས་ཀུན་མཁྱེན་ཀློང་ཆེན་རབ་འབྱམས། ཀུན་མཁྱེན་འཇིགས་མེད་གླིང་པ་ཁོང་རྣམ་པ་ལྟ་བུ་གི་ད་ཉམས་ལེན་གྱི་སྒོ་ནས་རིག་པའི་རྩ་མདུད་གྲོལ་ཟེར་གྱི་ཡོད་ན་འདྲ། མགྲིན་པ་ལོངས་སྤྱོད་རྫོགས་སྐུར་སྨིན་ཟེར་གྱི་ཡོད་ན་འདྲ། དགོངས་པའི་ཀློང་རྡོལ་ཟེར་གྱི་ཡོད་ན་འདྲ། འོ། ད་དེ་འདྲའི་འདྲ་པོ་ང་རང་ཚོ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲའི་བྱས་ནས་བགྲོ་གླེང་དེ་ཡང་ཚུལ་དང་ལྡན་པ་ཅིག་གནང་རོགས་བྱེད་ཟེར། དེ་སྔ་ཡང་གནང་དང་གནང་བཞིན་པ་རེད། ད་དུང་ཡང་གནང་རོགས་བྱེད་ཟེར་རེ་སྐུལ་ཞུ་ཡས་ཡིན། དེ་ནས་ད་ད་ལྟ་བསྟན་པ་རྒྱས་པའི་སྨོན་ལམ་ནང་ལ་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱས་བཏབ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། མཚོ་སྐྱེས་རྒྱལ་བའི་བསྟན་པ་དེ་ག་རེ་རེད་ཟེར་ན། ལྟ་བ་སྒོམ་པ་སྤྱོད་པ་སྒོ་ནས་ད་བཞག་དགོས་ཀྱི་ཡོད་རེད་བ། དེ་དུས་དང་པོ་སྤྱོད་པ་བཤད་ཡོང་དུས་ང་རང་ཚོའི་ད་ཆོས་སྡེ་ཆེན་པོ་འདི་རབ་ཏུ་བྱུང་བའི་ཆོས་སྡེ་ཡིན་དུས་སྒང་ལ། དེ་ནས་འདུལ་བའི་གི་སྤྱོད་པ་ལ་གཙོ་བོར་བསྟེན་བསྡད་ཀྱི་ཡོད་རེད། དེ་དུས་འདུལ་བའི་སྤྱོད་པ་ནང་ནས་ང་རང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི། དེ་ནས་བོད་ལ་མཁན་ཆེན་ཞི་བ་འཚོ་གིས་སད་མི་མི་བདུན་རབ་ཏུ་བྱུང་བ་ནས་བཟུང་སྟེ་ད་ལྟའི་བར་དུ། དེ་ནས་རབ་ཏུ་བྱུང་བའི་སྡེ་མ་ཉམས་པར་བྱུང་སོང་བ་དེ་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་རེད་བ། དེ་ཡིན་དུས་དེའི་སྤྱོད་པ་དེ་ཚང་མ་གིས་དྲན་ཤེས་དང་ལྡན་པའི་སྒོ་ནས་སྲུང་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ང་རང་ཚོ་ཐོས་བསམ་བྱེད་མཁན་གྱི་གང་ཟག་ཡིན་དུས། ཐོས་རྟགས་ཞི་ཞིང་དུལ་བ་ཟེར། ད་སྒོམ་རྟགས་ཉོན་མོངས་མེད་པ་མེད་ན་ཡང་ཐོས་རྟགས་ཞི་ཞིང་དུལ་བ་ད་ཧ་ལམ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱོད་འཇུག་དང་སྡོམ་གསུམ་དེ་ཚོ་ནང་གསུངས་པ་ནང་བཞིན། ལུས་ངག་གི་སྤྱོད་པ་དེ་ག་ཚོད་ཐུབ་ཐུབ་ཅིག་དེ་ནས་ཞི་དུལ་ཡོང་ཡས་ཀྱི་ཐབས་ཤེས་ཅིག་གི་སྒོ་ནས། ད་དེ་ཞི་ཞིང་དུལ་བ་དེ་ཅིག་འགོ་བཙུགས་ས་འདྲ་ཅིག་རེད་བ། དེའི་སྟེང་ནས་དེ་ནས་ཁོ་རབ་བྱུང་སོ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 ་གི་དེ་བསླབ་བྱ་དེ་ཚོ་ཚུལ་བཞིན་དུ་སྲུང་དགོས་ཀྱི་ཡོད་པ་ཡིན་དུས། གཙོ་བོ་ཐོས་བསམ་བྱེད་མཁན་གང་ཟག་རེད་ཟེར་ཡོང་དུས། ཕར་སྤྱོད་ལམ་ཁོ་རང་གི་ཞི་དུལ་ཡོད་བསྡད་མཁན་ཅིག་རྣམ་པ་ཅིག་མཐོང་སོང་ན། ཨོ་འདི་ཐོས་བསམ་བྱེད་མཁན་གང་ཟག་རེད་འདུག་ཨ་བསམ་པ་ཅིག་མིག་གིས་ངོས་འཛིན་ཐུབ་པ། ཨོ། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་དྲན་ཏེ་སྤོང་བར་བྱ། གསུངས་པ་ནང་བཞིན། འཇིག་རྟེན་མ་དད་གྱུར་པའི་གི་དེ་ནི་ལུས་ངག་གི་སྤྱོད་པ་ཞི་ཞིང་དུལ་བ་ཅིག་འགྲོ་ཐུབ་སོང་བ་ཡིན་ན། ཞི་ཞིང་མ་དུལ་བ་དེ་ཕར་སྤང་མ་ཐུབ་ན་ཡང་མགོ་སྙོམས་ཅིག་བྱས་ནས། འོ་དེ་འདྲ་བྱུང་སོང་བ་ཡིན་ན། དེ་ནི་དངོས་གནས་འཇིག་རྟེན་གྱི་ཆོས་ནི་དད་པའི་ས་བོན་སྟེར་ཐུབ་པ། ལེན་ཐུབ་པ། དེ་འདྲ་ཅིག་ཆགས་ཀྱི་ཡོད་དུས། སྤྱོད་པ་གཟབ་དགོས་ཀྱི་ཡོད་ས་རེད། དེ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་བཀའ་སློབ་ཅིག་མེད་ན་མ་གཏོགས་ཀྱི། དེ་ནི་ཚུལ་ཁྲིམས་ཚུལ་ཁྲིམས་ཚུལ་ཁྲིམས་གསུངས་ཏེ་དེ་རེད་བ། ད་དེའི་སྟེང་ལ་དེ་ནི་ད་མཐོན་པོ་བཤད་ཡོང་དུས་དེ་ནི་ལྟ་བ་ཟེར། ད་སླེབས་ཀྱི་ཡོད་རེད་བ། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་ཟེར་འདུག་བ། དེ་ནི་མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་དེ། དེ་ནི་དབུ་མ་ཆེན་པོ། སྤྲོས་བྲལ་ཆེན་པོ། དེ་ཡང་ཕར། དེ་ནས་མཐར་གཏུགས་འོང་དུས་ཟུང་འཇུག་ཆེན་པོ་ལ་སླེབས་འགྲོ་གི་རེད་བ། ད་དཔལ་ལྡན་ཀླུ་ཡི་ལྟ་བ་གཙོ་བོ་དེ་སྤྲོས་བྲལ་དབུ་མ་ཆེན་པོ་ཐལ་འགྱུར་བའི་ལྟ་བ་དེ་ཆགས་ཀྱི་ཡོད་རེད་བ། དེ་ཐལ་འགྱུར་བའི་ལྟ་བ་དེ་ང་རང་ཚོ་སྔ་འགྱུར་རྙིང་མ་བའི་གི་ལྟ་བ་ལ་ད། ཀ་དག་བརྡར་ཤ་གཅོད་པ་ལ། ཐལ་འགྱུར་ལྟ་བ་མཐར་ཕྱིན་དགོས་གསུངས་ནས། ངེས་ཤེས་རིན་པོ་ཆེ་སྒྲོན་མེའི་ནང་གསུང་གི་ཡོད་པ། དེ་ང་རང་ཚོ་གི་ད་ལྟ་བ་ཡོད་ན་མེད་ན་དེ། ཀ་དག་ཆེན་པོ་ལ་ད་གཏུག་གི་ཡོད་རེད་བ། མཐར་གཏུག་འོང་དུས། དེའི་ཀ་དག་ཆེན་པོ་དེ་རྟོགས་པར་བྱེད་པ་ལ་ཐལ་འགྱུར་ལྟ་བ་མཐར་ཕྱིན་ཅིག་མེད་ན་རྟོགས་མི་ཐུབ་ཟེར། སྤྱིར་བཏང་གི་ང་ཚོ་ག་རེ་ཟེར། སྔགས་ལ་མ་བརྟེན་ནས་སངས་རྒྱས་མི་ཐུབ་ཟེར་ནས་དེ་འདྲས་ད་གསུང་སྲོལ་ཡོད་རེད་བ། གསང་ཆེན་སྨིན་གྲོལ་ལམ་མཆོག་མ་བརྟེན་པར། ཐོབ་པ་མིན་ཞེས་རྫོགས་སངས་རྒྱས་དེས་གསུངས་གསུངས་ནས། དེ་ནས་གཅིག་དངོས་སུ་གསང་སྔགས་ཀྱི་དབང་བསྐུར་ལ་སོགས་པ་ལ་བརྟེན་ནས་མ་གཏོགས་ཀྱི། དེ་ནས་སངས་རྒྱས་ཀྱི་འབྲས་བུ་ཐོབ་མི་ཐུབ་ཞེས་པའི་དེ་འདྲའི་གི་དོན་ཅིག་མ་རེད་བ། མདོ་མཚན་ཉིད་ཐེག་པའི་དབུ་མའི་གི་ལྟ་བ། དེ་ནས་རྟོགས་ཅིང་གོམས་པ་ལ་བརྟེན་ནས། དེ་མཐོང་ལམ་གྱི་ཡེ་ཤེས་མངོན་དུ་གྱུར་འགྲོ་དུས་དེ་ཆོས་ཉིད་མངོན་སུམ་རེད་བ། ཆོས་ཉིད་མངོན་སུམ་ཡིན་དུས་ཀ་དག་གི་ལྟ་བ་ལས་ལོགས་སུ་ཡོད་མ་རེད་བ། དེ་ཡོད་ན་ཆོས་ཉིད་ལ་གཉིས་ཡོད་པར་ཐལ་གྱི་རེད་བ། ཆོས་ཉིད་ལ་གཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་དེ་ནས་བཟུང་སྟེ་མཐོང་ལམ་ཡེ་ཤེས་མདོ་ལམ་ལ་བརྟེན་ནས་མངོན་དུ་བྱས་ཚར་བ་ནས་བཟུང་སྟེ། དེ་ནས་སྔགས་ལམ་ལ་དེ་ནས་འཇུག་ཟིན་པ། ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཞབས་ཀྱི་དེ་ནི་བཞེད་པ་རེད་བ། ང་རང་ཚོ་ཡིད་བཞིན་རིན་པོ་ཆེ་མཛོད་སེམས་ཉིད་ངལ་གསོ་དེ་ཚོ་ནང་གཟིགས་དང་། དེ་ནས་བཟུང་སྟེ་དེ་ནས་ཅིག་ཁྱད་པར་མེད་པ། ཚོགས་ལམ་སྦྱོར་ལམ་གྱི་གནས་སྐབས་སུ་ལམ་མྱུར་བུལ་གྱི་ཁྱད་པར་ཡོད་པ། ཅིག་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ཟེར་རྒྱུ་དེ། ཅིག་ཆུ་ཚོད་གཅིག་གཉིས་ཉི་མ་གཅིག་གཉིས་ཟེར་གྲངས་ཀ་བརྩི་ནི་མ་རེད་པ། ཁོ་རང་ག་ཚོད་ཅིག་རྟོགས་ཐུབ་ན་དེ་ག་ས་གི་བསྐལ་ཆེན་གྲངས་མེད་བརྩི་འགྲོ་གི་རེད་པ། དེ་འདྲའི་བྱས་ཡོང་དུས་ཚོགས་ལམ་སྦྱོར་ལམ་རེད་སྐབས་རེད་མ་གཏོགས་མཐོང་ལམ་ནས་བཟུང་སྟེ་དེ་ནི་ཁྱད་མེད་པ་ཅིག་ཀུན་མཁྱེན་ཆེན་པོས་གསུངས་འདུག་པ། དེ་དུས་དེ་ནི་སྔགས་ལམ་ལ་ཞུགས་ཚར་བ་རེད། འོ་དེ་ཚོ་ཐམས་ཅད་ཀྱང་དེ་ནས་ད་ཅིག་གཟིགས་ཐུབ་སོང་ན་ཡག་པོ་ཡིན་ས་རེད། འོ་ད་དེ་འདྲས་བྱས་ཡོང་དུས། ད་མདོ་མཚན་ཉིད་ཐེག་པའི་ཐེག་ཆེན་གནས་སྐབས་སུ་ཡོད་ན་མེད་ན་ད་བཀའ་འཁོར་ལོ་བར་པ་གི་ད་ལྟ་བ་དེ་ང་རང་ཚོ་ད་རྣམ་རྟོག་གི་གཏན་ལ་ཕབ་དགོས་ནས་བཟུང་སྟེ། དེ་ནས་དབུ་མའི་གི་གཏན་ཚིགས་རྣམ་པ་བཞིའི་སྒོ་ནས། དེ་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། དེ་ནས་དེ་སྟོང་པའི་ཆ་རེད། བཀའ་བར་ཐ་མའི་གནས་སྐབས་སུ་གསར་པའི་ཆ་གཏན་ལ་ཕབ་འོང་དུས། མ་དག་ཚུར་མཐོང་དང་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་གཉིས་ཀྱི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། དེ་འདྲའི་གཏན་ལ་ཕབ་ཚར་དུས་དེ་ནས་སྔགས་ལ་ཧ་ཅང་གི་ཐག་ཉེ་པོ་སླེབས་ཚར་རེད་བ། བཀའ་ཐ་མ་གི་དེ་ནས་གསར་པའི་ཆ་གཏན་ལ་ཕབ་པ་ལ་ཅིག་སེམས་ཙམ་པའི་གི་ལྟ་བ་དེ་ཧ་ཅང་གི་གལ་ཆེན་པོ། ཡུལ་དུ་སྣང་བའི་དངོས་པོ་ཐམས་ཅད་སེམས་ཀྱི་སྟེང་དུ་དེ་ནས་གཏན་ལ་ཕབ་ཚར་དུས་སྒང་ལ་ད། སྔགས་ཀྱི་གནས་སྐབས་སུ་ཡུལ་རེ་རེ་ནས་བྱས་ནས་གཏན་ལ་ཕབ་དགོས་ཀྱི་མི་འདུག་བ། སེམས་གཅིག་མ་གཏོགས་ཀྱི་དེ་ནས་བལྟ་དགོས་ཀྱི་ཡོད་མ་རེད། དེ་ཐམས་ཅད་སེམས་ཙམ་པའི་གི་ལྟ་བ། དབུ་མའི་གི་ལྟ་བ། དབུ་མའི་དེའི་ནང་ནས་བཀའ་ཐ་མའི་གི་ལྟ་བ། འོ་དེ་ཚོ་ལ་བརྟེན་ནས་བྱུང་བསྡད་མཁན་ཡིན་ས་རེད། ད་སུ་ང་གི་ད་དེ་འདྲའི་གི་ཤེས་རབ་ཆེན་པོ་མེད་དུས་སྒང་ལ་ནོར་བ་ཡིན་སྲིད་ཀྱི་རེད། ཡིན་ན་ཁྱེད་རྣམ་པ་གི་བརྟག་དཔྱད་གནང་ས་ཅིག་ཕན་གྱི་རེད་བ། དེ་གི་ཕན་མ་ཐོགས་ན་གནོད་ད་ཅིག་སྐྱེལ་གྱི་མ་རེད་དྲན་གྱི་ཡོད། ད་དེ་ནས། ད་རིང་གི་སྐབས་འདི་ལ་གཙོ་བོ་ད་སྔ་འགྱུར་བའི་གི་སྔགས་བླ་མེད་སྤྱི་དང་ཁྱད་པར་དུ་རྫོགས་པ་ཆེན་པོ་ ད་ལྟ་བ་དེ་ལ་ཐུག་གི་འདུག་བ། འོ་དེ་ཚོ་ཐམས་ཅད་སྔ་འགྱུར་རྙིང་མ་བའི་གི་དེ་ནས་བླ་མ་གོང་མ་རྣམས་ཀྱིས་ད་གཏན་ལ་ཅིག་ཕབ་འོང་དུས། ཐམས་ཅད་གོམས་པའི་ཉམས་མྱོང་གི་སྟོབས་ཀྱིས་གཏན་ལ་ཕབ་བཞག་པ་རེད་མ་གཏོགས་ཀྱི། རྣམ་རྟོག་གིས་དཔྱད་པའི་སྒོ་ནས་གཏན་ལ་ཕབ་བཞག་པ་དེ་མེད་རེད། དེ་མེད་དུས་སྔ་འགྱུར་རྙིང་མ་བ་གི་ལྟ་བ་དེ་ཅིག་གོ་ཁག་པོ། སོ་སོའི་བློ་ནང་ལ་མ་ཤོང་པ་འདྲ་བོ། གོ་རྒྱུ་མེད་མཁན་འདྲ་བོ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་ཟེར། སྔ་མ། ད་ལྟ་སྐྱབས་རྗེ་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཞབས་ཀྱིས་འདི་རྣམ་གྲོལ་གླིང་ལ་ཕེབས་པའི་གནས་སྐབས་སུ་གསུངས་མྱོང་བ་རེད། ཁོང་གིས་དང་པོ་གཞུང་དཔེ་ཆ་གཟིགས་པའི་གནས་སྐབས་སུ་གསར་མ་བའི་གཞུང་དེ་ཚོ་ཧ་ཅང་གི་གོ་བདེ་བོ་གོ་སླ་བོ་གོ་རྒྱུ་ཡོད་མཁན། རྙིང་མའི་གི་གཞུང་དེ་ཚོ་གོ་ཁག་པོ་ཅིག་གོ་རྒྱུ་མེད་དེ་མཁན་འདྲ་བོ། དེ་འདྲའི་འདྲ་བོ་གི་ཁོང་ལ་ཚོར་སྣང་བྱུང་སོང་སྟེ། ཡིན་ན་ཁོང་དེ་ལ་ལོག་ལྟ་རྩ་ནས་སྐྱེས་མ་མྱོང་གསུངས་ཏེ། ད་དེ་ང་རང་གི་བློ་ཡི་ནུས་པས་གོ་མ་ཐུབ་རྟོགས་མ་ཐུབ་རེད་མ་གཏོགས། འདི་ལ་གོ་རྒྱུ་ཆེན་པོ་རྟོགས་རྒྱུ་ཆེན་པོ་ཅིག་ད་ཡོད་ངེས་པ་རེད་བསམ་ནས། ཁོ་རང་གར་སོ་དག་སྣང་ཅིག་སྦྱངས་འགྲོ་དུས། ཕྱིས་སུ་དེ་ནི་དངོས་གནས་གོ་རྒྱུ་ཆེན་པོ་ཅིག་བྱུང་སོང་། དེ་ནི་གོ་ཐུབ་པ་རྟོགས་ཐུབ་པ་ཅིག་བྱུང་སོང་ཟེར། དེ་ཁྱེད་རང་ཚོ་ཡང་དེ་འདྲ་བྱེད་དགོས་རེད་ཟེར་བསླབ་བྱ་གནང་མྱོང་བ་རེད། དེ་ཡིན་དུས་ཁོང་གོང་མ་རྣམས་ཀྱིས་སྔ་འགྱུར་རྙིང་མའི་ལྟ་བ་གཏན་ལ་དབབ་སྟངས་དེ་ག་རེ་རེད་ཟེར་ན། སྤྱིར་བཏང་ལྟ་བ་གཏན་ལ་དབབ་པ་ལ་དཔྱད་ལྟ་གཅིག་དང་སྒོམ་ལྟ་གཅིག་གཉིས་ཡོད་རེད་བ། དཔྱད་ལྟ་དེ་དབུ་མའི་གཏན་ཚིགས་བཞིའམ་ལྔ། མ་བརྟགས་ཚུར་མཐོང་། དག་གཟིགས་ཚད་མ། དེ་ཚོ་ལ་བརྟེན་ནས་དེ་ནས་གཏན་ལ། དཔྱད་པའི་སྒོ་ནས་དང་པོ་དཔྱད་དཔྱད་དཔྱད་ནས་དེ་ནས་གཏན་ལ་ཕབ་བཞག་པ་དེ། དེ་ནས་དཔྱད་ལྟ་ཟེར་བ། དེ་ལ་དེའི་རྗེས་སུ་དཔྱད་ནས་གཏན་ལ་དབབ་པ་དེ་སྒོམ་པས་ཉམས་སུ་བླང་འོང་དུས། དེ་ནས་ལྟ་ཐོག་ནས་སྒོམ་པ་འཚོལ་བ་ཟེར་དེ་ལ། དེ་ནས་སྔ་འགྱུར་རྙིང་མ་བའི་བླ་མ་གོང་མ་རྣམས་ཀྱིས། དེ་ནས་སྒོམ་པས་ཉམས་སུ་བླངས་ནས། དེ་ནས་ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་སྒོམ་འོང་དུས། དེ་ནས་གཞི་ནས་དེ་ནས་ལྟ་བ། རང་གི་དེ་ནས་ནང་ནས་ཁོ་ཐག་ནང་ནས་ཆོད་པ་ཟེར་མཁན་གྱི་དེ་ནས་ནང་ནས་ཐག་ཆོད་བསྡད་མཁན་ཅིག་འབྱུང་རྒྱུ་ཡོད་སོང་བ་རེད། ལྐུགས་པས་བུ་རམ་མྱོང་བ་ལྟ་བུ་གསུངས་འདུག་ཨ། བཤད་ན། དེ་ནས་གསལ་པོ་བཤད་རྒྱུ་མེད་མཁན་ཅིག་ལ་མྱོང་ནས་ནང་ནས་མྱོང་བསྡད་མཁན་ཅིག་འོ་དེ་ལ་དེ་ནས་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར། ད་མྱོང་ནས་གཏན་ལ་ཕབ་བཞག་པའི་ལྟ་བ་དེ་ལ་ད་ནོར་བ་རྩ་ནས་མེད་རེད་བ། དེ་ཡིན་དུས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཀྱང་། དེ་ནས་ལོ་དྲུག་དཀའ་བ་སྤྱད། དེ་ནས་གོང་གི་མདོ་མཚན་ཉིད་ཐེག་པའི་ལམ་ལ་བརྟེན་ནས་ད་ང་རང་ཚོ་ཐུན་མོང་གི་ད་སྣང་ངོར་ལ་རེད་བ། དེ་ནས་ཁོང་གིས་ཉམས་སུ་བླངས་འོང་དུས། ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་དེ་ནས་མཐོང་ལམ་ཆོས་ཉིད་བདེན་པ་མངོན་སུམ་དུ་མཐོང་ཚར་བའི་རྗེས་སུ། དེ་ནས་ཁོང་གིས་གང་དེ་ནས་ཁོ་ཐག་ནང་ནས་ཆོད་ནས་གཏན་ལ་ཕབ་བཞག་པ་དེ། དེ་ནས་སྒོམ་ཐོག་ནས་ལྟ་བ་འཚོལ་བ་དེ་དུས་ཆགས་སོང་བ་རེད། དེའི་ལྟ་བ་དེ་དེ་ནས་ཁོང་གིས་ཚིག་ཏུ་ཕབ་ནས་དེ་ང་རང་ཚོ་ལ་རྗེས་འཇུག་གི་སློབ་མ་རྣམས་ལ་བསྟན་སོང་བ་རེད་བ། འོ་དེ་འདྲའི་གི་ད་ཁྱད་པར་ཆེན་པོ་ཡོད་པ་དེ་ཤེས་དགོས་རྒྱུ་གལ་ཆེན་པོ་རེད། ད་ ད་དེ་ལ་དཔེ་མཚོན་ཙམ་ཅིག་བཞག་ཡིན་ན། ད་ད་རིང་གི་འབྲེལ་བ་ཆེ་ཤོས་དེ་ཀུན་མཁྱེན་འཇིགས་མེད་གླིང་པ་ཆགས་བསྡད་རེད་བ། ཀུན་མཁྱེན་འཇིགས་མེད་གླིང་པ་གིས་དེ་ནི་མདོ་སྔགས་ཀྱི་གདམས་ངག་མན་ངག་ཟབ་མོ་དེ་ཚོ་ཞུས། དེའི་ཐོག་ལ་གཙོ་བོ་དེ་དད་པ་ཧ་ཅང་གི་ཤུགས་ཆེན་པོ། ང་རང་ཚོ་གསང་སྔགས་ཀྱི་རྩ་བ་དད་པ་ཟེར་འདུག་བ། སྤྱིར་བཏང་དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་འབྱུང་མི་འགྱུར་གསུངས་ནས། སྤྱིར་བཏང་ཡང་དེ་རེད་བ། དེའི་ནང་ནས་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ། སྔགས་བླ་མེད། དེའི་ནང་ནས་རྫོགས་པ་ཆེན་པོའི་གནས་སྐབས་སུ་གཙོ་བོ་དད་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་རྫོགས་པ་ཆེན་པོ་གི་ལྟ་བ་དེ་རྟོགས་དགོས་ན། མཁས་པ་ལས་དད་པ་དེ་གཙོ་བོ་ཆེ་གི་རེད། ག་ཚོད་ཀྱི་མཁས་པ་ཡིན་ན་ཡང་། དེ་ནས་སངས་རྒྱས་དངོས་མཐོང་གི་བླ་མ་ལ་དད་པ་ཅིག་མེད་སོང་བ་ཡིན་ན། རྫོགས་པ་ཆེན་པོ་གི་ལྟ་བ་རྟོགས་པ་རྒྱུད་ལ་སྐྱེས་ཟེར་མཁན་དེ་མི་སྲིད་པ་གསུངས་རེད་བ། དེ་ཁྱེད་རང་ཚོ་ག་ལེ་ག་ལེ་ལྟ་དང་མྱོང་བའི་སྒོ་ནས་གྲུབ་ཐུབ་ཀྱི་རེད། ག་ཚོད་ཀྱི་མཁས་པ་ཆགས་ན་ཁོས་ཤེས་ཐུབ་ཀྱི་རེད་མ་གཏོགས་ཀྱི། ཁོའི་ནང་ལོགས་ལ་དད་པ་དེ་དངོས་གནས་ཀྱི་སངས་རྒྱས་དངོས་མཐོང་གི་དད་པ་ཅིག་དང་། དེ་ནས་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ལ་དག་སྣང་ཅིག་མེད་ནས་བཟུང་སྟེ། ཁོའི་རྒྱུད་ལ་ད་དེ་འདྲའི་མེད་མཁན་ཅིག་གི་རྒྱུད་ལ་རྫོགས་པ་ཆེན་པོ་གི་ལྟ་བ་དང་རྟོགས་པ་སྐྱེས་འདུག་ཟེར་ན། ད་དེ་ཤེས་བྱ་ལ་མི་སྲིད་པ་ཐག་བཅད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀུན་མཁྱེན་འཇིགས་མེད་གླིང་པ་གིས་ཐོས་བསམ་ལ་གཙོ་བོ་གནང་ཡོད་མ་རེད། སྒོམ་པའི་གི་མྱོང་བ་དེ་ཡང་ཀུན་མཁྱེན་ཆེན་པོ་གི་གསུང་། དེ་ནས་མཛོད་བདུན། ངལ་གསོ་སྐོར་གསུམ་ལ་སོགས་པ་ལ་ཁོང་གིས་སྦྱར་བ་ཙམ་གྱིས། དེ་ནས་དད་པ་བླ་ན་མེད་པ་ཅིག་རྒྱུད་ལ་འཁྲུངས་དུས། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་གི་སྐུ་ཚེ་དེ་ལ་ཞལ་ལན་གསུམ་མཇལ་སོང་བ་རེད་བ། ལན་དང་པོ་ལ་ཞལ་མཇལ་འོང་དུས་སྐུ་ཡིས་བྱིན་གྱིས་བརླབས་ནས་དགོངས་བརྒྱུད་ཀྱི་རྟོགས་པ་ཁོང་གི་རྒྱུད་ལ་འཕོས། ལན་གཉིས་པ་མཇལ་འོང་དུས་གསུང་གིས་བྱིན་གྱིས་བརླབས་ནས། དེ་ནས་ཁོང་གི་གླེགས་བམ་ཅིག་ད་དེ་ཚོ་ཞལ་མཇལ་བ་དེ་འོད་གསལ་གྱི་ངང་དུ་དེ་ནས་མཇལ་སོང་བ་རེད། དེ་ནས་གླེགས་བམ་ཅིག་གནང་ནས་ཁོང་གིས་ཤིང་རྟ་ཆེན་པོ་ནང་དུ་གབ་པ་མ་གསལ་བ་དེ་འདི་ནང་གསལ་གྱི་ཡོད། ཁྱོད་རང་གིས་དེ་ནས་འདི་གི་འགྲེལ་བ་བསྟན་བཅོས་རྩོམ་ཤོག་གསུངས་ནས། དེ་ནས་བསྟན་བཅོས་རྩོམ་པར་དེ་ནས་གསུང་གི་རྗེས་སུ་གནང་བ་བྱུང་སོང་བ་རེད་བ། ཤིང་རྟ་ཆེན་པོ་ཟེར་སེམས་ཉིད་ངལ་གསོ་གི་རང་འགྲེལ་དེ་ཤིང་རྟ་ཆེན་པོ་རེད་བ། འོ་དེའི་གི་དེ་ནས་གསུང་རྗེས་སུ་ཐོབ་པ་ལ་བརྟེན་ནས་རྩོམ་ཆོག་པ། དེ་ནས་ཡོན་ཏན་རིན་པོ་ཆེ་མཛོད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། དེ་ནས་གང་ཟག་གཅིག་འཚང་རྒྱ་བ་ལ། དེ་ནས་གཞུང་གཅིག་ནང་ལ་བསྡུས་ནས་ཅིག་ག་རེ་ཟེར་དགོས་རེད། ཐུན་མོང་དུ་ཆོས་སྒྲུབ་པའི་གི་རྟེན། ད་སྐྱེས་བུ་གསུམ་ཟེར་མཁན་དེ་ལྷ་མིའི་ཐེག་པ་གཅིག་སྐྱེས་བུ་ཆུང་ངུ། དེ་ནས་ཐེག་པ་དམན་པ་ཉན་རང་སྐྱེས་བུ་འབྲིང་། དེ་ནས་ཐེག་པ་ཆེན་པོ་སྐྱེས་བུ་ཆེན་པོ་བྱས་ནས་གསུམ་གྱི་ལམ་གྱི་རིམ་པ་བསྟན་ཡོང་དུས། དེ་ཐུན་མོང་དུ་དེ་ནས་ཆོས་སྒྲུབ་པའི་རྟེན་དལ་འབྱོར་རྙེད་དཀའ་བ་གསུངས། དེ་ནས་ཆོས་སྒྲུབ་པ་ལ་སྐུལ་མ་གི་ལྕག་འདེབས་པ་ལ་ཚེ་མི་རྟག་པའི་ཚོམས་དེ་གསུངས། དེ་ནས་དེའི་རྗེས་ལ་དེ་ནས་ཅིག་དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ཟེར། ང་རང་ཚོ་སྔོན་འགྲོ་གི་ཉམས་ལེན་གནས་སྐབས་སུ་བློ་ལྡོག་རྣམ་པ་བཞི་ཟེར་ཐོག་མར་གསུངས་བསྡད་རྒྱུ་དེ་ང་རང་ཚོ་ད་ལས་སླ་པོ་ཅིག་ཡིན་སྣང་འདྲ་ཤར་བསྡད་ཀྱི་ཡོད་རེད་དེ། དངོས་གནས་ཀུན་མཁྱེན་འཇིགས་མེད་གླིང་པ་གི་ཡོན་ཏན་རིན་པོ་ཆེ་མཛོད་ནང་ལ་ཅིག་ལྟ་ཤོག་ད་དེ་འདྲའི་གི་ལས་སླ་པོ་དང་དེ་ནས་ཆོས་ཅིག་དམའ་པོ་འདྲ་དེ་འདྲ་གང་ཡང་རེད་མི་འདུག་ཨ། དེ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བསྟན་ཡོང་དུས། དེ་དུས་དེ་ནི་དགེ་སྡིག་བླང་དོར་འཇུག་ལྡོག་མ་ནོར་བ་བྱེད་རྒྱུ་དེ་ལྷ་མི་གི་ཐེག་པ་རེད་བ། དེའི་རྗེས་ལ་འཁོར་བའི་ཉེས་དམིགས་བསྟན་ཡོང་དུས་དང་པོ་སྡུག་བསྔལ་གྱི་རང་བཞིན་དེ་བསྟན། དེ་ནི་འབྲས་བུ་སྡུག་བསྔལ་རྒྱུ་ཀུན་འབྱུང་དེ་ནི་ག་རེ་ཟེར་དེ་འགོག་པའི་འགོག་བདེན་དེ་གི་རྒྱུ་ལམ་བདེན་བྱས་ནས་བསྟན་ཡོང་དུས་བདེན་པ་བཞི་ཆ་ཚང་འཁོར་བའི་སྡུག་བསྔལ་ནང་དུ་བསྟན་ནས། དེ་དུས་སྐྱེས་བུ་འབྲིང་ཉན་ཐོས་ཀྱི་བདེན་བཞི་གི་བླང་དོར་ལ་འཇུག་ལྡོག་མ་ནོར་བ་བྱེད་ཚུལ་དང་རྟེན་འབྲེལ་ཡན་ལག་12། ལུགས་འབྱུང་ལྡོག་གི་ཚུལ་གྱི་སྒོ་ནས་རང་རྒྱལ་གྱི་ལམ་དང་བཅས་པ་ཆ་ཚང་བསྟན་ཡོད་རེད་བ། དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་ལེའུ་ལྔ་པ་དེ་ནས་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་སེམས་རྣམ་པ་གཉིས་སྒོམ་སྟངས་བསྟན་ཡོང་དུས་ད་དེ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། རྟེན་ལ་སོགས་པ་བཤད་ཡོང་དུས་དེ་ནས་ལེའུ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་གི་བར་དུ་མདོ་མཚན་ཉིད་ཐེག་པ་གི་བསྟན་སོང་བ་རེད་བ། ཐེག་ཆེན། དེ་ནས་10པ་ལ་གསང་སྔགས་སྤྱི། 11 12 13འདི་ཚོ་ལ་དེ་ནས་རྫོགས་པ་ཆེན་པོ་གི་གཞི་ལམ་འབྲས་བུ་དང་བཅས་པ། འོ་དེ་འདྲ་བྱས་ནས་བསྟན་སོང་བ་དེ་ཀུན་མཁྱེན་ཆེན་པོ་གི་གསུང་རྗེས་སུ་གནང་བའི་སྒོ་ནས། དེ་ནས་ཁོང་གིས་འདིའི་བསྟན་བཅོས་དེ་བརྩམས་སོང་བ་འདུག་ང་རང་ཚོས་དངོས་གནས་ཀྱི་ཅི་ཉམས་སུ་བླང་དགོས་ན། དེ་ནས་ཡོན་ཏན་རིན་པོ་ཆེའི་མཛོད་འདི་ལས་ལྷག་པ་ཅིག་མ་དགོས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་འདིའི་ནང་ལ་བསྟན་བཞག་ཡོད་རེད། ཡིན་ན་ཡང་ང་རང་ཚོ་ཉམས་སུ་ལེན་དུས་དེ་ནས་བླ་མའི་མན་ངག་ཅིག་ལ་བརྟེན་དགོས་པ་གཞིར་བཞག་རེད་བ། བླ་མའི་མན་ངག་ལ་མ་བརྟེན་ནས་ངས་ཡོན་ཏན་རིན་པོ་ཆེའི་མཛོད་ཀྱི་དེ་ནས་མགོ་ནས་མཐའ་བར་དུ་ངའི་བློ་ལ་ཡོད། ངས་གོ་ཐུབ་ཀྱི་ཡོད་དྲན་ནས་ཉམས་སུ་བླང་ག་བྱས་ན་དཀའ་ལས་ཁག་པོ་རེད། དེ་སྔོན་མ་ངས་ཐེངས་གཅིག་ལ་ཞུས་ཟིན་པ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་ཚོད་མཁས་ན་ཡང་ཉམས་སུ་བླང་དགོས་དུས། དེ་ནི་མན་ངག་ཅིག་ལ་བརྟེན་ནས་མ་གཏོགས་ཉམས་སུ་བླང་འདོད་ཡོད་མ་རེད་ཟེར་ནས། ག་རེ་ཟེར། ཉམས་སུ་བླང་ཐུབ་ཀྱི་མ་རེད་ཟེར་ནས་ལོ་ཆེན་རིན་ཆེན་བཟང་པོ་ལ་གསུངས་པའི་ཚུལ་དེ་ཞུས་མྱོང་བ། འོ་དེ་འདྲ་བྱས་ནས་བླ་མའི་མན་ངག་ཅིག་ལ་བརྟེན་ནས་ཉམས་སུ་བླང་ཤོག་དང་ཆ་ཚང་བ་ཅིག་དེའི་ནང་འོ་དེ་འདྲ་བྱས་ནས་བསྟན་ཡོད་པ་རེད། ད་དེ་ཚོའི་ནང་ནས་ད་གཙོ་བོ་རྒྱུད་སྡེ་གོང་མ་གསུམ། དེ་ཚོ་ཐམས་ཅད་དེ་ནི་ག་རེ་ཟེར་དགོས་རེད། ཡེ་ནས་དག་མཉམ་བདེན་པ་དབྱེར་མེད་ཡིན་པ་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག། དེ་ནས་ཨ་ཏི་ཡོ་གའི་གནས་སྐབས་སུ་ད་ཆོས་ཐམས་ཅད་རིག་པའི་ངོ་བོ་ལ་ཡེ་ནས་སངས་རྒྱས་ཟིན་པར་ཐག་བཅད་ནས་དེ་ནི་ཐད་ཀར་ངོ་སྤྲོད་ཡོང་དུས་ཨ་ཏི་ཡོ་ག་དེ་ལྟ་བ་ནང་ནས་རྩེ་མོར་ཆགས་པའི་རྒྱུ་མཚན་དེ་རེད། དཔེ་ཐད་ཀར་བྱས་ནས་ང་རང་ཚོ་སེམས་ངོ་མཛུབ་ཚུགས་ཟེར་མཁན་འདྲ་བོ་བྱས་ནས་མཛུབ་མོ་བཙུགས་ནས་བསྟན་ཆོག་ཆོག་བཞག་བཞག་པ་དེ་དག་མ་གི་ནས་བློ་སྦྱངས་ནས་ཡར་འགྲོ་དགོས་ཀྱི་རེད་མ་གཏོགས་ཀྱི་དང་པོ་ནས་གནམ་ནས་མར་བབས་འོང་མཁན་འདྲ་བོ་བྱས་ནས་རྒྱུད་ལ་སྐྱེས་ཟེར་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་མ་གི་ནས་སྦྱང་གི་སྦྱང་གི་སྦྱང་ཡའི་ཆེད་དུ་ང་རང་ཚོ་བློ་ལྡོག་རྣམ་པ་བཞི་ནས་བཟུང་སྟེ་དེ་ནས་སྔོན་འགྲོ་གནས་སྐབས་སུ་ཉམས་ལེན་ཆ་ཚང་བ་ཅིག་མ་གི་ནས་ཡར་བར་དུ་འགྲོ་ཚུལ་དེ་བསྟན་ཡོད་རེད་བ། འོ་དེ་འདྲས་བྱས་ནས་དེ་ནས་ད་དངོས་གནས་ཀྱི་ཚུར་ཐ་མ་ཐག་བཅད་འོང་དུས་ཆོས་ཐམས་ཅད་དེ་ནས་རིག་པའི་ངོ་བོར་ཡེ་ནས་སངས་རྒྱས་ཟིན་པ་དེ་ནས་ཐག་བཅད་ནས། དེ་ནི་བཞག་ཐུབ་པ་དེ་ད་ང་རང་ཚོ་ཐོས་བསམ་གྱི་གོ་བ་ཙམ་རེད་མ་གཏོགས་ཀྱི་དེ་མྱོང་བ་ཅིག་མ་རེད་བ། དེ་མྱོང་བའི་སྒོ་ནས་ཐག་བཅད་ཐུབ་དགོས་རེད། འོ་དེ་ལ་ཐག་བཅད་ཐུབ་སོང་བ་དེ་ནི་དངོས་གནས་ཀྱི་དེ་ནི་སྔ་འགྱུར་རྙིང་མ་བ་གི་ལྟ་བ་མཐར་ཐུག་པ་སྒོམ་ཐོག་ནས་རྒྱུད་ལ་སྐྱེས་སོང་བ་ཟེར་དེ་འདྲས་བྱས་ནས་བཞག་དགོས་ཀྱི་ཡོད་རེད། ད་ཀུན་མཁྱེན་འཇིགས་མེད་གླིང་པ་ཁོང་འོ། བསྟན་བཅོས་བརྩམས་པ་ཡིན་ན་རེད། གང་དང་གང་ཡིན་ན་ཐམས་ཅད་འདིའི་ཐོག་ནས་རེད། ད་དེ་འདྲ་ཅིག་ལ་ད་ལྟ་སྒོམ་ཆེན་ཤྲཱི་ནཱ་ཐ་ཟེར་མཁན་ཅིག་བླ་མ་རྣལ་འབྱོར་པ་ཅིག་ཀུན་མཁྱེན་འཇིགས་མེད་གླིང་པ་དང་ཞལ་མཇལ་སོང་བ་རེད། དེ་ནས་དེ་དུས་སྒོམ་ཆེན་ཤྲཱི་ནཱ་ཐ་དེ་ཧ་ཅང་གི་སྐད་གྲགས་ཆེན་པོ། ཀུན་མཁྱེན་འཇིགས་མེད་གླིང་པ་དེ་ཙམ་སྐད་གྲགས་ཅིག་ཡོད་མ་རེད་དེ། ནང་གི་རྟོགས་པ་ཕྱུག་བསྡད་མཁན་ཅིག་རེད། ཕྱི་ལ་སྐད་གྲགས་དེ་ག་ཙམ་མེད་པ། དེ་ནས་ཁོང་གིས་ད་དེ་འདྲའི་བླ་མ་ཞིག་ཕེབས་འདུག་ཟེར་ཡོང་དུས་ཀུན་མཁྱེན་འཇིགས་མེད་གླིང་པ་ཡང་དེར་བཅར་ནས། དེ་ནས་སྤྱིར་བཏང་ཁྱེད་ཀྱི་གསུང་བདེན་པ་རེད། འདི་འདྲའི་གི་གླེགས་བམ་དང་བཅས་ཏེ་སྐྲ་རལ་བ་བཅིངས་བསྡད་མཁན་དེ་ནི། དེ་ནས་ནང་གི་རྟོགས་པ་ཀློང་དུ་མ་གྱུར་མཁན་ཅིག་དེ་འདྲ་བཅིངས་བསྡད་ན་དངོས་གནས་ཟོག་འཁྲབ་མཁན་ཆགས་ཀྱི་ཡོད་རེད། རྟོགས་པ་ཀློང་དུ་གྱུར་མཁན་ཅིག་གིས་བཅིངས་སོང་བ་ཡིན་ན། དེ་ནས་རྟོགས་ལྡན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་ནས་ཁྱེད་ཀྱིས་གསུང་བ་ཡང་བདེན་པ་རེད། ཡིན་ན་ཡང་ང་དེ་ནས་སློབ་དཔོན་འཇམ་དཔལ་བཤེས་གཉེན་འོད་གསལ་གྱི་ངང་དུ་ཞལ་མངོན་སུམ་དུ་མཇལ་བ་ནས་བཟུང་སྟེ་ང་འདི་འདྲའི་གླེགས་བམ་གྱི་རལ་པ་བཅིངས་འདོད་ཅིག་བྱུང་སོང་། དེ་ནས་བཟུང་སྟེ་ངས་བཅིངས་པ་ཡིན། ཁྱེད་ཀྱིས་དེ་ལ་ཟོག་པོ་གོ་ན་འགྲིག་གི་རེད། རྟོགས་ལྡན་གྲུབ་ཐོབ་དགོངས་ན་ཡང་འགྲིག་གི་རེད། ཁྱེད་རིགས་ག་རེ་དགོངས་ན་འགྲིག་གི་རེད་ཟེར་ནས་གསུངས་འོང་དུས། དེ་ནས་ཁོང་ཏོག་ཙམ་དག་སྣང་ཆེ་རུ་འགྲོ་སོང་ཟེར། དེ་ནས་དེའི་རྗེས་ལ་དེ་ནས་ཁྲིད་ལུང་འདི་ཚོ་གནང་ནས། ད་ཁྱོད་རང་དཔེ་རིག་པ་རྣོན་པོ་ཅིག་འདུག་སྟེ། ཁྱོད་རང་སྔོན་མ་སྨིན་གྲོལ་གླིང་གི་གྲྭ་ས་ནང་ལ་བཞུགས་ནས་གསང་སྙིང་གི་སློབ་གཉེར་ཅིག་བྱས་ཡིན་ན། དེ་ནས་དཔེ་ཡག་པོ་ཆགས་ས་རེད་ཟེར་ཡང་གསུངས་འདུག་ཨ། གསུངས་འོང་དུས་ཁོང་གིས་དེ་ནས་དཔེ་དེ། ང་ཚིག་བློ་ལ་བཟུང་ནས་དེ་ནས་མང་པོ་ཅིག་བཤད་བསྡད་མཁན་ལ་ང་ཧ་ལས་ཀྱི་མེད། བྲག་ཕུག་ནང་ལ་དེ་ནས་ག་རེ་ཟེར་དགོས་རེད། གཏན་ལ་ཕབ་ནས་མྱོང་བའི་སྒོ་ནས་དེ་ནས་དེ་འདྲའི་གསུང་མཁན་ཅིག་ཡོད་ན་ང་ཧ་ལས་ཀྱི་ཡོད་གསུངས་ནས། དེ་ཁོང་ད་དེ་འདྲའི་ཚིག་བློ་ལ་བཟུང་ནས་དེ་ནས་ཁ་བདེ་པོ་ཅིག་བཤད་བདེ་བ་མིན་པ། དེ་ནས་ཁོང་ལ་དེ་འདྲའི་གི་ད་གོམས་པའི་མྱོང་བའི་སྒོ་ནས་འདི་འདྲ་འདི་འདྲ་ཡོད་ཟེར་ནས་དེ་ནས་གླེང་མོལ་ཅིག་གནང་འོང་དུས། དེ་ནས་ཁོང་དཔེ་དེ་སྔ་མ་ལས་ཀྱང་དེ་ནས་ཁོང་ལ་དག་སྣང་ཆེ་རུ་དེ་འདྲའི་འགྲོ་སོང་ཟེར། བླ་མ་དེ། སྤྱིར་བཏང་ཁོང་བླ་མ་དེ་དཔེ་དེ་བཀའ་བརྒྱད་བདེ་གཤེགས་འདུས་པ་དང་གཤིན་རྗེ་ཚེ་བདག་སྐོར་ལ་དེ་ནས་བསྙེན་པ་ཚད་དུ་འཁྱོལ་སོང་མཁན་གྱི་བླ་མ་ཡག་པོ་ཅིག་རེད་འདུག་དེ་ཡིན་དུས་ངས་ཁོང་སྐུ་མདུན་ནས་ཡང་དེ་གཉིས་ཀྱི་དབང་དང་ལུང་དང་དེ་ཚོ་ཡང་ཞུས་ཡིན་གསུངས་ཁོང་གིས། ཨོ་དེ་འདྲས་བྱས་འོང་དུས་མདོར་ན་ག་རེ་གསུང་དགོས་ཟེར་ན། ཁོང་གིས་བསྟན་བཅོས་བརྩམས་པ་དང་འདི་ཚོ་ཐམས་ཅད་མགུར་མ་གསུངས་བཞག་པ་ཐམས་ཅད་དགོངས་པ་ཀློང་རྡོལ་བའི་སྒོ་ནས་གང་ལྟར་སྒོམ་ཐོག་ནས་ལྟ་བ་གཏན་ལ་ཕབ་ནས་ད་གསུང་གི་ཡོད་རེད་མ་གཏོགས་ཀྱི། ལྟ་ཐོག་ནས་སྒོམ་པ་འཚོལ་བཞག་པ་མ་ཡིན་པ་ཅིག་ད་ཁོང་གིས་དངོས་སུ་དེ་ནས་གྲུབ་ནས་གསུངས་འདུག་ཨ། འོ་ད་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་དེ་རིང་གི་དུས་ཚོད་ཁྱད་པར་ཅན་ཡིན་པ། དེ་ནས་གོང་མ་རྣམས་ཀྱིས་དེ་ནས་ལྟ་གྲུབ་གཏན་ལ་ཕབ་སྟངས་དེ་རྦད་དེ་སྒོམ་ཐོག་ནས་མྱོང་ཐོག་ནས་གཏན་ལ་ཕབ་པ་རེད་མ་གཏོགས། ཅིག་ག་རེ་ཟེར་དགོས། དཔྱད་པས་གཏན་ལ་ཕབ་པ་མ་ཡིན་པ། རྦད་དེ་ཁོ་རང་ད་བདག་ཅག་གི་སྟོན་པས་གང་མྱོང་བ་དེ་ང་རང་ཚོ་ལ་བསྟན་པ་ནང་བཞིན། གོང་མ་རྣམས་ཀྱིས་གང་མྱོང་བ་དེ་ང་རང་ཚོ་ལ་བསྟན་ཡིན་དུས། དེ་ནོར་བ་དང་འཁྲུལ་བ་རྩ་ནས་མེད་པ། ད་དེ་ལ་ང་ཚོ་གི་རྣམ་རྟོག་གི་དཔྱད་པས་གཏན་ལ་ཕབ་འོང་དུས་ནོར་འཁྲུལ་མཐོང་གི་རེད་དེ། དེ་ང་རང་ཚོ་གི་བློ་གི་མ་འདང་ནས་མཐོང་རེད། དུང་ཁ་དོག་སེར་པོ་མཐོང་མཁན་དེ་གིས་དཀར་པོ་རྩ་ནས་མཐོང་གི་མ་རེད་དེ། དུང་ཁ་དོག་དཀར་པོ་རང་རེད་བ། ག་རེ་ཟེར་དུས་ཁོ་ལ་མཁྲིས་པ་གི་ནད་ཀྱིས་བསྒྲིབས་བསྡད་དུས་ཁོས་དཀར་པོ་མཐོང་གི་ཡོད་མ་རེད། ཁོས་མ་མཐོང་བའི་རྒྱུ་མཚན་གྱིས་དུང་ཁ་དོག་དཀར་པོ་ཆགས་ཀྱི་མ་རེད་བ། དེ་ནང་བཞིན་ང་རང་ཚོ་གི་རྣམ་རྟོག་གི་དཔྱད་པའི་གི་དེ་ནས་ག་རེ་ཟེར་དགོས་རེད། སྒོམ་ཐོག་ནས་ལྟ་བ་གཏན་ལ་ཕབ་པ་དེ་ལ་འགྲོ་ཐུབ་ཀྱི་མི་འདུག་ན། ང་རང་ཚོ་གི་བློ་ཡི་གི་མ་འདང་པ་ཡིན་པ་དེ་ངོ་ཤེས་པ་བྱེད་རྒྱུ་གལ་ཆེན་པོ་རེད། ཡིན་ན་ཡང་དཔྱད་དགོས་ཀྱི་ཡོད་རེད་ད། ག་རེ་ཟེར་ན་འདི་ད་ལྟ་འདི་སྤྱིར་བཏང་ང་རང་ཚོའི་ཆོས་ལ་ཤེས་བྱ་གཅིག་དང་ཟེར་ན་རེད། གོ་བར་བྱ་བ་གཅིག་དང་གོམས་པར་བྱ་བ་གཅིག་གཉིས་ཡོད་རེད། ད་ང་རང་ཚོའི་བགྲོ་གླེང་འདི་གོ་བར་བྱ་བའི་ཚུལ་རེད་མ་གཏོགས་གོམས་པར་བྱ་བའི་ཚུལ་མ་རེད་བ། གོ་བར་བྱ་བའི་གནས་སྐབས་ན་ག་ཚོད་ནས་དཔྱད་དགོས་རེད། དཔྱད་དུས་ག་ཚོད་ཡིན་ན་རྣམ་རྟོག་ཡར་ལངས་དགོས་རེད། ཡིན་ན་དེ་ལ་དེ་ནས་ལོག་ལྟ་སྐུར་འདེབས་བྱེད་རྒྱུ་མ་རེད། སེམས་གཏིང་ནས། ཨོ་དེ་ལ་རྣམ་རྟོག་ག་ཚོད་ཡིན་ན་ལངས། ལངས་ཚར་དུས་ཁོ་དཔྱད་རྒྱུ་རག་གི་རེད་བ། དེ་ནི་ཐག་ཆོད་སོང་ན་ཡག་པོ་རེད། ཆོད་མ་སོང་ན་སོ་སོ་གི་བློ་གིས་མ་འདང་བ་ཡིན་པ་དེ་ངོས་ལེན་བྱས་ནས་དེ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་བགྲོ་གླེང་བྱེད་པ་དེ་ལ་ཡང་དེ་ནས་ཆོས་ལ་ག་རེ་ཟེར་དགོས་རེད། མ་གུས་པ་མི་འབྱུང་། ཆོས་སྤོང་གི་ལས་ངན་ཡང་མི་བསགས། བློ་སྐྱེད་ཡང་ཁྱད་པར་ཅན་ཅིག་སྐྱེ། དེ་རང་ལ་ཡང་ནང་ནས་ཐག་གཅོད་རྒྱུ་ཕན་ཐོགས། གཞན་ལ་ཡང་གོ་རྟོགས་སྤེལ་རྒྱུ་ཕན་ཐོགས། བསྟན་པ་ལ་ཡང་ཞབས་ཕྱི་འགྲོ་ཐུབ་ཀྱི་རེད་བ། ཨོ་ད་དེ་འདྲས་རེད། དེ་ནས་ཞེ་དྲག་ཞེ་དྲག་ཞུས་ནས་ང་རང་རྣམ་རྟོག་ནང་ལ་ག་རེ་འཆར་ཚང་མ་ཞུས་བསྡད་ན་དོན་དག་ཅིག་ཡོད་མ་རེད་བ། དངོས་གནས་ཀྱི་རྣམ་རྟོག་གི་ཡར་ལངས་ནས་ཅིག་དཔྱད་པ་བྱེད་དགོས་ན་ཁྱེད་རྣམ་པ་དྲག་གི་རེད་བ། ང་ཚོ་ཀླད་པ་རྙིང་པ་ཆགས་ཚར་ད། དེ་ཡིན་དུས་རྙིང་པ་གི་འདྲ་མི་འདྲ་བཤད་གི་རེད། གསར་པ་གི་དྲག་གི་རེད། དེ་ཡིན་དུས་ཁྱེད་རྣམ་པ་གི་དེ་ནས་འོ་དེ་འདྲ་བྱས་ནས་བགྲོ་གླེང་གནང་རོགས་བྱེད་ཟེར་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།